རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་228ནི། བཀའ་ཟུར་ཀིརྟི་རིན་པོ་ཆེ་མཆོག་གིས་ནེའུ་ཡོག་ཏུ་བོད་ནང་གི་ཛ་དྲག་གནས་སྟངས་ངོ་སྤྲོད་གནང་བཞིན་པ། ཕྱི་ལོ་2011ཟླ་11པའི་ཚེས་15རེས་གཟའ་མིག་དམར། འདི་གར་ཨ་རི་སྐུ་ཚབ་དོན་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཚོགས་དྲུང་ཀུན་དགའ་བཀྲ་ཤིས་ལགས་ཀྱིས་ཕྱི་ལོ་2011ཟླ་11པའི་ཚེས་14ཉིན་བཏང་གནས་ནང་འཁོད་དོན། ཀིརྟི་དགོན་པའི་དགོན་བདག་བཀའ་ཟུར་ཀིརྟི་རིན་པོ་ཆེ་མཆོག་གིས་དེང་སྐབས་ཨ་རིའི་གྲོང་ཁྱེར་ནེའུ་ཡོག་ནང་། མདོ་སྨད་རྔ་པ་ཁུལ་གཙོ་བོ་གྱུར་པའི་བོད་ནང་གི་ཛ་དྲག་གནས་སྟངས་དང་། བོད་ནང་གི་བོད་མི་རྣམས་འུ་ཐུག་ནས་རང་ལུས་མེ་སྲེག་གི་ལམ་ནས་རྒྱ་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་བྱེད་པའི་གནས་ཚུལ་བསྟུད་མར་བྱུང་བའི་རྒྱུ་རྐྱེན་གཙོ་བོ་གང་ལ་ཐུག་ཡོད་མེད་སྐོར་ངོ་སྤྲོད་གནང་བཞིན་ཡོད། ཀིརྟི་རིན་པོ་ཆེ་མཆོག་ད་ལམ་བཀའ་ཤག་གི་བཀའ་འབྲེལ་ལྟར། ཕྱི་ཟླ་11པའི་ཚེས་4ལ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་ཕེབས་འབྱོར་བྱུང་ཞིང་། དེར་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཞོགས་འདེགས་འོག་ཨ་རི་གཞུང་དང་གྲོས་ཚོགས་ཀྱི་གནད་ཡོད་མི་སྣ་མཇལ་འཕྲད་ཀྱིས་ཨ་མདོ་རྔ་པ་ཁུལ་གཙོ་བོར་གྱུར་པའི་བོད་ནང་གི་ཛ་དྲག་གནས་སྟངས་ངོ་སྤྲོད་གནང་སྒོ་ཁག་གྲུབ་རྗེས། ཕྱི་ཚེས་7ཉིན་ཨ་རི་གྲོང་ཁྱེར་ནེའུ་ཡོག་ཏུ་ཕེབས། ཨ་རི་སྐུ་ཚབ་དོན་གཅོད་ཁང་གི་གོ་སྒྲིག་འོག་ཕྱི་ཚེས་10ཉིན་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་དང་། ས་གནས་གཞོན་ནུ་ལྷན་ཚོགས། ས་གནས་བུད་མེད་ལྷན་ཚོགས་སོགས་ཨ་རི་གྲོང་ཁྱེར་ནེའུ་ཡོག་ནང་ཡོད་པའི་ཚོགས་སྐྱིད་ཁག་24ཡི་རྒྱུན་ལས་དང་སྐུ་ཚབ་མི་གྲངས་80ཙམ་ངོ་ཐུག་གནང་། ཐོག་མར་སྐུ་ཚབ་དོན་གཅོད་བློ་བཟང་སྙན་གྲགས་ལགས་ཀྱིས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དང་སྐྱིད་སྡུག་ཁག་ཡོངས་རྫོགས་ཀྱི་སྐུ་ཚབ་འཛོམས་པའི་གོ་སྐབས་དང་བསྟུན་ནས་གསུངས་དོན་ལ། ད་ལམ་དཔལ་ལྡན་བཀའ་བློན་ཁྲི་པ་མཁས་དབང་བློ་བཟང་སེང་གེ་མཆོག་དང་བཀའ་ཟུར་ཀིརྟི་རིན་པོ་ཆེ་རྣམ་གཉིས་ཀྱིས་ཨ་རི་གཞུང་དང་གྲོས་ཚོགས། དེ་བཞིན་གནད་ཡོད་མི་སྣ་རྣམས་ལ་ཨ་མདོ་རྔ་པ་ཁུལ་གཙོ་བོར་གྱུར་པའི་ད་ལྟའི་བོད་ནང་གི་དཀའ་ངལ་རྣམས་སྙན་སེང་གནང་བའི་སྐོར་དང་། ཨ་རི་གཞུང་དང་གྲོས་ཚོགས་ནས་ཀྱང་ཁོང་ཉིད་ཀྱི་ཞུ་དོན་ལ་གསན་བཞེས་གཟབ་ནན་དང་ཐུགས་སྣང་ཆེན་པོ་གནང་ཡོད་སྐོར། ད་རེས་ཚོགས་སྐྱིད་ཁག་ཡོངས་རྫོགས་ཀྱི་རྒྱུན་ལས་དང་སྐུ་ཚབ་རྣམས་ཀིརྟི་རིན་པོ་ཆེའི་མཇལ་འཕྲད་ཀྱི་དུས་ཚོད་ཆེད་དུ་བཟོ་དགོས་པའི་དགོས་པ་རྒྱུ་མཚན་བཅས་ངོ་སྤྲོད་མདོར་བསྡུས་ཤིག་གནང་། དེ་རྗེས་ཀིརྟི་རིན་པོ་ཆེ་མཆོག་གིས་ཚོགས་སྐྱིད་ཁག་གི་ཚོགས་པ་སྐྱིད་སྡུག་ཁག་གི་རྒྱུན་ལས་སྐུ་ཚབ་རྣམས་ལ། དང་པོ། ཨ་མདོ་རྔ་པའི་ཁུལ་དུ་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་གི་སྲིད་བྱུས་ལ་ངོ་རྒོལ་བྱེད་དགོས་པའི་རྒྱུ་མཚན་གཙོ་བོ་ནི། བོད་ནང་རྒྱ་ནག་དམར་པོའི་དབང་ཤུགས་སླེབས་པ་ནས་བཟུང་མི་ཐོག་གསུམ་རིང་གི་སྡུག་བསྔལ་རྣམས་མ་བཟོད་པར་འུ་ཐུག་ནས་རང་ལུས་མེར་སྲེག་བཏང་སྐོར་དང་། གཉིས་པ། དེ་བཞིན་མི་ཞིག་གི་ལུས་པོའི་རྣག་ཐོན་ས་གཅིག་ནས་ཐོན་དགོས་པ་ལྟར་ཨ་མདོ་རྔ་པ་ཁུལ་ནས་ཐོན་པ་དང་འདྲ་ཞིང་། བོད་དུ་བོད་ས་ཡོངས་རྫོགས་ལ་མ་བཟོད་པའི་སྡུག་བསྔལ་ཡོད་པ་གཅིག་གྱུར་ཡིན་པའི་སྐོར། གསུམ་པ། བོད་ནང་ཛ་དྲག་གནས་ཚུལ་བྱུང་བའི་སྐབས། བཙན་བྱོལ་བོད་མི་གནས་ཡུལ་ས་གནས་ཚང་མས་གཞིས་ལུས་སྤུན་ཟླར་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་ལས་འགུལ་གཞི་རྒྱ་ཆེ་ཆུང་སྣ་ཚོགས་ཤིག་གནང་གི་ཡོད་པ་ལྟར། ཨ་རིར་བཞུགས་མཁན་བོད་མི་ཚོས་ཀྱང་ ལས་འགུལ་གང་ལེགས་གནང་འདུག་པར་བསྔགས་བརྗོད་དང་འབྲེལ་ད་དུང་མུ་མཐུད་ནས་རྒྱབ་སྐྱོར་གནང་རྒྱུ་གལ་ཆེ་ཡིན་སྐོར། བཞི་པ། ཕྱི་ལོ་2008ལོ་ནས་ད་ལྟའི་བར་གྱི་ཀིརྟི་དགོན་པའི་གནས་སྟངས་སྐོར། ལྔ་པ། ཨ་མི་རི་ཀ་དང་ལྷག་པར་ནིའུ་ཡོག་གྲོང་ཁྱེར་ནི་གནད་འགག་ཆེ་བའི་ས་ཆ་ཞིག་ཡིན་སྟབས། ལས་འགུལ་གྱི་ནུས་པ་མ་ཉམས་པར་མུ་མཐུད་གནང་དགོས་རྒྱུ་གལ་ཆེན་རང་བཞིན་སོགས་འགྲེལ་བརྗོད་ཞིབ་ཕྲ་གནང་ཡོད། ཕྱི་ཚེས་9དང་10ཉིན་གྲོང་ཁྱེར་ནིའུ་ཡོག་ནང་ཡོད་པའི་NDTVཞེས་པའི་རྒྱ་སྐད་བརྙན་འཕྲིན་ཁང་དང་། Epoch Timesཞེས་པའི་རྒྱ་ཡིག་ཚགས་པར་ཁག་གི་དབྱིན་སྐད་སྡེ་ཚན་གྱི་གསར་འགོད་པའི་བཅར་འདྲི་དང་ལེན་གནང་། སྐབས་དེར་གཙོ་བོ་མདོ་སྨད་རྔ་བས་གཙོས་ཁམས་རྟའུ་དཀར་མཛེས་ཁུལ་དུ་རང་ལུས་མེར་སྲེག་བཏང་བའི་དོན་རྐྱེན་བསྟུད་མར་བྱུང་བའི་རྐྱེན་རྩ་གང་ལ་ཐུག་གི་ཡོད་མེད་སྐོར་དང་། གསར་འགོད་པས་དྲི་བ་ཞུས་དོན་ལྟར། ཨ་མདོ་རྔ་པ་ཁུལ་དུ་གནས་ཚུལ་འདི་ཤུགས་ཆེ་ཞིག་ཡོང་དགོས་པའི་མི་ཐོག་གསུམ་གྱི་སྔ་ཕྱིའི་རྒྱུ་མཚན། རང་ལུས་མེར་སྲེག་བཏང་བ་དེ་གཞན་ལ་འཚེ་བའི་ལས་ཡིན་མིན་གཙོ་བོ་ཀུན་སློང་ལ་རག་ལུས་ཡོད་པའི་སྐོར། རྒྱ་ནག་གཞུང་གིས་དེང་སང་ཀིརྟི་དགོན་པར་སྔར་བཞིན་དྲག་གནོན་གྱི་བྱ་ཐབས་འཛིན་བཞིན་ཡོད་པ་མ་ཟད། དངོས་དོན་མིན་པའི་དྲིལ་བསྒྲགས་རྫུན་མ་བྱས་ནས་མི་མང་རྣམས་མགོ་བོ་འཁྲུག་ཏུ་འཇུག་གི་ཡོད་པའི་སྐོར་སོགས་ལན་འདེབས་གནང་། བཅར་འདྲི་སྐབས། དོན་ཁང་གི་ལ་ཏིན་ཨ་མི་རི་ཀའི་འབྲེལ་མཐུད་པ་དྲུང་འཕར་ཚེ་དབང་ཕུན་ཚོགས་ལགས་དང་། རྒྱ་རིགས་འབྲེལ་མཐུད་པས་གསུང་སྒྱུར་དུ་ཕེབས། མི་ནི་སོ་ཊར་ས་གནས་བོད་རིགས་སྤྱི་མཐུན་ཚོགས་པས་གདན་ཞུ་གནང་དོན་བཞིན་ཕྱི་ཚེས་12ཉིན་ཁུལ་དེའི་བོད་མི་200ཙམ་ལ་གོང་བཞིན་གནས་ཚུལ་ངོ་སྤྲོད་གནང་ཡོད། ལྷག་པར་ཉིན་ཤས་ནེའུ་ཡོག་ཏུ་བཞུགས་རིང་དོན་ཁང་གིས་གོ་སྒྲིག་ཞུས་པ་ལྟར། ཕྱི་ཚེས་18ཉིན་གྲོང་ཁྱེར་ནེའུ་ཡོག་ནང་ཡོད་པའི་རྒྱ་རིགས་ཤེས་ཡོན་ཅན་དང་རྩོམ་པ་པོ། དམངས་གཙོ་དོན་གཉེར་བ། རྒྱ་ནག་སྐམ་ས་ཆེན་པོ་ནས་ཕེབས་པའི་ཤེས་ཡོན་ཅན་བཅས་ཁྱོན་མི་གྲངས་60ལྷག་ཙམ་གྱིས་ལྷན་དུ་སྣེ་ལེན་འདུ་འཛོམས་གནང་རྒྱུ་དང་། སྐབས་དེར་ཡང་རྔ་པ་ཁུལ་གྱི་སྔ་ཕྱིའི་གནས་སྟངས་ངོ་སྤྲོད་གནང་རྒྱུ་ཡིན་འདུག་དེ་བཞིན་ཆོས་ལུགས་འདྲ་མིན་གྱི་མི་སྣའི་ལྷན་དུ་སྨོན་ལམ་འཚོགས་རྒྱུ་སོགས་ཀྱི་ལས་རིམ་མུ་མཐུད་གནང་རྒྱུ་ཡིན་པ་བཅས་ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། བོད་མིའི་ཆོས་ལུགས་ལ་བརྩི་བཀུར་དགོས་པའི་འབོད་སྐུལ། ཕྱི་ལོ་2011ཟླ་11པའི་ཚེས་15ལ་སྤེལ། ཨོ་སི་ཁྲུ་ལི་ཡའི་གྲོང་ཁྱེར་གྱི་འཐུས་མི་སྐུ་ཞབས་མེག་ཁ་ཏྲེན་པི་མཆོག་གིས་བོད་མིའི་ཆོས་ལུགས་རང་ལུགས་ཐོག་བརྩི་བཀུར་ཞུ་དགོས་ཞེས་རྒྱ་ནག་གཞུང་ལ་ཛ་དྲག་གི་འབོད་སྐུལ་གནང་ཡོད་པའི་སྐོར་རེས་གཟའ་མིག་དམར་ཉིན་བཙན་བྱོལ་བོད་གཞུང་གི་དྲ་རྒྱའི་ཐོག་གནས་ཚུལ་སྤེལ་ཡོད་པ་རེད། ཨོ་སི་ཁྲུ་ལི་ཡའི་གཞུང་གིས་བར་ལམ་བོད་ནང་དུ་དགེ་འདུན་པ་དང་བཙུན་མ་སོགས་ཀྱིས་རང་ལུས་མེར་སྲེག་བཏང་བའི་ཛ་དྲག་གི་གནས་སྟངས་ལ་བློ་འཚབ་གནང་གི་ཡོད་པ་བཞིན། ཨོ་སི་ཁྲུ་ལི་ཡའི་བོད་དོན་རྒྱབ་སྐྱོར་ཚོགས་པའི་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་མེག་ཁ་ཏྲེན་པི་ཡིས་ཟླ་བ་འདིའི་ཕྱི་ཚེས་3ཉིན་གྲོས་ཚོགས་ཐོག་ལ་རྒྱ་ནག་གཞུང་གིས་བོད་མིའི་ཆོས་དད་རང་དབང་གི་ཐོབ་ཐང་ལ་བརྩི་བཀུར་ཞུ་དགོས་པ་དང་། ལྷག་པར་དུ་བོད་མདོ་སྨད་རྔ་བ་ཀིརྟི་དགོན་དུ་དྲག་གནོན་གྱི་བྱ་སྤྱོད་ལག་བསྟར་ བྱེད་བཞིན་པ་མཚམས་འཇོག་ཡོང་བའི་གཏམ་བཤད་གནང་ཡོད་པ་རེད། ཁོང་གི་གཏམ་བཤད་དེའི་ནང་དུ། ཁོང་ལོ་འདིའི་འགོ་སྟོད་དུ་བཙན་བྱོལ་སྒྲིག་འཛུགས་ཀྱི་ལྟེ་གནས་བཞུགས་སྒར་རྡ་རམ་ས་ལར་འཚམས་འདྲི་ཕེབས་པ་ཡིན། བོད་མི་གཞོན་སྐྱེས་ཚོས་བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་སྲུང་སྐྱོབ་དང་རྒྱ་ནག་གཞུང་གི་དྲག་གནོན་མི་བཟོད་པར། ཧི་མ་ལ་ཡའི་རི་རྒྱུད། ཧི་མ་ལ་ཡའི་རི་སྐྱེས། ཧི་མ་ལ་ཡའི་རི་ཀླུང་བགྲོད་དེ། རྒྱ་གར་རང་དབང་ཡུལ་དུ་བྲོས་འབྱོར་ཡོང་གི་ཡོད་པ་རེད། འདི་ལོ་ཕྱི་ཟླ་གསུམ་པ་ནས་བཟུང་རྔ་བའི་རྫོང་ཁུལ་ནས་བོད་མི་བདུན་གཙོས་པའི་བོད་མི་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གཞུང་གི་དྲག་གནོན་ལ་ངོ་རྒོལ་བྱས་ཡོད་པའི་སྐོར་དང་། ཨ་རིའི་ཕྱི་སྲིད་ལྷན་ཁང་གིས་ཀྱང་རྒྱ་ནག་གཞུང་ལ་བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་ཞུ་དགོས་པའི་འབོད་སྐུལ་གནང་ཡོད་པ་སོགས་གསུངས་ཡོད་པ་རེད། ཡོང་ཁུངས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་ཡིག་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་དེབ་ཕྲེང་གཉིས་པ་ཤོག་གྲངས་131ནས། བོད་མི་ཁྲག་གི་ལོ་རྒྱུས་བྲིས་ནས་དེང་སྐབས་ངོ་རྒོལ་བྱེད་པ། འདོན་སྤེལ་ཕྱི་ལོ་2011ཟླ་11པའི་ཚེས་15། ཁྲེན་ཝུན་ཤིན་གྱིས་བརྩམས། ལྷ་སྡེ་གནམ་ལོ་ཡག་གིས་བསྒྱུར། དོན་རྐྱེན་ལ་ཕྱི་མིག་ལྟ་བ། ཕྱི་ལོ་2011ཟླ་གསུམ་པ་ནས་བཟུང་། རྒྱ་ནག་གཞུང་གིས་སི་ཁྲོན་ཞིང་ཆེན་རྔ་བ་ཁུལ་དང་། དཀར་མཛེས་ཁུལ་ནས་སྔ་རྗེས་སུ་བོད་ཀྱི་དགེ་འདུན་པ་11ཙམ་གྱིས་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་གིས་བོད་ཐོག་བཟུང་བའི་མི་རིགས་དང་ཆོས་ལུགས་སྲིད་བྱུས་ལ་ངོ་རྒོལ་བྱས་འདུག་དེའི་ཁྲོད་དུ་དགེ་འདུན་པ་དགུ་དང་། བཙུན་མ་གཉིས་འདུས་ཡོད་པ་དང་། ད་ལྟའི་ཆར་ཉུང་མཐར་དྲུག་འདས་གྲོངས་སུ་གྱུར་ཡོད་ལ། དེའི་ནང་དུ་བཙུན་མ་གཉིས་འདུས་ཡོད། གཞན་དྲུག་ལྷག་གར་སོང་ཆ་མེད་དུ་གྱུར་འདུག་དགེ་འདུན་པ་དགུ། དགེ་འདུན་པ་དགུ་ཁྲོད་ནས་དྲུག་སྐད་གྲགས་ཆེ་ཅན་གྱི་རྔ་བའི་དགེ་འདུན་པའི་ཀིརྟི་དགོན་པ་ནས་རེད། དགེ་འདུན་པ་དང་བཙུན་མ་རྣམས་ཀྱིས་རང་ལུས་མེར་སྲེག་གི་ངོ་རྒོལ་གནང་སྐབས། ང་ཚོར་ཆོས་དད་རང་དབང་དགོས། ཏཱ་ལའི་བླ་མ་བོད་ལ་ཕེབས་དགོས། ཏཱ་ལའི་བླ་མ་ཁྲི་ལོ་བརྟན་པར་ཤོག་བོད་ལ་རང་དབང་དགོས་པ་དང་། རྒྱལ་ཁབ་སླར་གསོ་བྱེད་དགོས་སོགས་ཀྱི་འབོད་ཚིག་བསྐྱོན་འདུག་བརྒྱད། ཕྱི་རྒྱལ་ནང་དུ་དོ་སྣང་ཤུགས་ཆེ་སླེབས་པ། Strike as Declaration ནང་། རང་ལུས་མེར་སྲེག་གི་ངོ་རྒོལ་བསྟུད་མར་སླེབས་པས། རྒྱལ་ཁབ་ཕྱི་ནང་དུ་དོ་སྣང་ཤུགས་ཆེ་སླེབས་ཡོད། ཕྱི་རྒྱལ་དུ་ཡོད་པའི་བོད་མིའི་རྒྱབ་སྐྱོར་ལས་འགུལ་ཆེན་པོ་སྤེལ་ཡོད་ལ། བཙན་བྱོལ་བོད་གཞུང་གི་ལྟེ་གནས་རྡ་རམ་ས་ལ་ནས་མི་གྲངས་སྟོང་ཕྲག་མང་པོས་ཕྱི་ཟླ་10པའི་ཚེས་18ནས་19ཉིན་གཉིས་རིང་ཏཱ་ལའི་བླ་མ་དབུ་བཞུགས་ཐོག་ཞལ་འདོན་སྐྱོར་བ་དང་སྨྱུང་གནས་སྲུང་བ། འདས་པོ་ཚོར་བསྔོ་སྨོན་མཆོད་འབུལ་གནང་འདུག་ཕྱི་རྒྱལ་ཁག་ཏུ་ཡོད་པའི་བོད་མི་དང་རྔ་བ་ནས་ཡིན་པའི་བོད་མི་རྣམས་ཀྱིས་ཀྱང་ཞལ་འདོན་སྐྱོར་བ་དང་སྨྱུང་གནས་སྲུང་བ་བཅས་ཀྱི་ལམ་ནས་གདུང་སེམས་མཉམ་སྐྱེད་གནང་བཞིན་པ་དང་། བཙན་བྱོལ་བོད་གཞུང་གི་སྲིད་བློན་བློ་བཟང་སེང་གེ་ལགས་ཀྱིས་ཨ་རི་གཞུང་ལ་སི་ཁྲོན་བོད་ཁུལ་དུ་བསྟུད་མར་བྱུང་བཞིན་པའི་རང་ཉིད་མེ་སྲེག་གི་དོན་རྐྱེན་ཐད་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་དགོས་པའི་འབོད་སྐུལ་གནང་ཡོད་པའི་ཁར། དེ་དང་མཉམ་དུ་བཙན་བྱོལ་བོད་གཞུང་གི་དགོས་འདུན་དྲུག་བཏོན་འདུག་དེ་དག་ནི་ད་ལྟ་བོད་ནང་རང་ལུས་མེར་སྲེག་གཏོང་མཁན་གྱི་བོད་མི་ཇེ་མང་དུ་འགྲོ་བཞིན་པའི་སྐབས་འདིར། བོད་ནང་དམ་དྲག་མཚམས་འཇོག་བྱ་རྒྱུ་དང་། སྨྲ་བརྗོད་རང་དབང་སྤྲོད་རྒྱུ། འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཡར་རྒྱས་གཏོང་རྒྱུ། ལྷག་པར་དུ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་ཐོག་འཛིན་པའི་སྲིད་བྱུས་བསྐྱར་ཞིབ་གནང་རྒྱུ་དང་། བོད་མིའི་བསམ་འདུན་དང་མཐུན་པ་དང་། སྤྱི་ཚོགས་སྤྱི་དོན་ལ་འཁུར་ཐུབ་པའི་སྲིད་བྱུས་གསར་པ་ཞིག་གཏན་འབེབས་གནང་རྒྱུ། ཕྱོགས་མཚུངས་རྒྱལ་སྤྱིའི་ཚོགས་པ་ཁག་དང་གསར་འགོད་པ་རྣམས་ལ་བོད་ནང་དང་སྒོས་སུ་ཀིརྟི་དགོན་གྱི་དངོས་ཡོད་གནས་ཚུལ་ཞིབ་འཇུག་ཆེད་སྐུ་ཚབ་འཕྲལ་མར་གཏོང་བར་འབོད་སྐུལ་བཅས་རེད། ཨ་རིའི་སྲིད་འཛིན་སྤྱི་ཁྱབ་ཁང་གི་མགྲིན་ཚབ་པ་ཁྲའོ་ཉི་མཱརཀ་ཊར་ནར་གྱིས་ཕྱི་ཟླ་10པའི་ཚེས་18ཉིན་གྱི་གསར་འགོད་པར་ལན་འདེབས་ཚོགས་ཐོག་ཏུ་བསྟན་དོན། ང་ཚོ་བོད་ཀྱི་དགེ་འདུན་པས་རང་ཉིད་མེར་སྲེག་གཏོང་བཞིན་པར་དོགས་སྣང་བྱེད་ཀྱི་ཡོད་ལ། ཀྲུང་གོའི་བོད་རིགས་རྣམས་ལ་ཁོང་ཁྲོ་བསྟུད་མར་ཡོང་བཞིན་པའི་གཏིང་རིམ་ལ་དཔག་ན། རྒྱ་ནག་རྒྱལ་ཁབ་དང་དབུ་ཁྲིད་པས་བོད་མིའི་ཁེ་དབང་ལ་བརྩི་བཀུར་གྱིས་བོད་ཁུལ་ཁག་ཅིག་ལ་སྤེལ་བཞིན་པའི་སྲིད་བྱུས་ཀྱི་འགལ་ཆེར་བསྐྱར་བཅོས་དང་། བོད་མིའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་བཅས་ལ་སྲུང་སྐྱོབ་བྱེད་དགོས། གཞན། འཇར་མན་ཕྱི་འབྲེལ་ལས་ཁུངས་ནས་ཟླ་11པའི་ཚེས་4ཉིན་འབོད་སྐུལ་དྲག་པོ་གནང་དོན། རྒྱ་ནག་གིས་བོད་ཐོག་འཛིན་པའི་སྲིད་བྱུས་འགྱུར་བ་བཏང་ནས་ཛ་དྲག་གི་གནས་སྟངས་ཞི་འཇམ་དུ་གཏོང་བའོ། གཏོང་འོས། ཛ་དྲག་གི་གནས་སྟངས་ཞི་འཇམ་དུ་གཏོང་འོས། ཕྱི་རྒྱལ་དུ་བོད་ཀྱི་གནད་དོན་ལ་དོ་སྣང་བྱེད་མཁན་གྱི་རྒྱ་ནག་གི་ཤེས་ཡོན་པ་དང་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་200ལྷག་གིས་མིང་རྟགས་བཀོད་པའི། ང་ཚོས་བོད་ཀྱི་གནས་སྟངས་ལ་གསལ་བསྒྲགས་དང་འབོད་སྐུལ། ཨ་རིའི་སྲིད་འཛིན་ཨོ་བྷ་མའི་མཚན་ཐོག་ལ་ཕུལ་ནས། ཧར་ཝརཌ་ནས་སྐོང་བཞིན་པའི་འཛམ་གླིང་མཐོ་རིམ་དཔོན་རིགས་ཀྱི་ཚོགས་འདུའི་སྟེང་ནས། རྒྱ་ནག་གི་གཙོ་འཛིན་ཧུའུ་ཅིན་ཐའོ་ལ་བོད་ཀྱི་དགེ་འདུན་པ་དང་བཙུན་མ་མེར་སྲེག་ལས་འཕྲོས་པའི་འགྲོ་བ་མིའི་ཐོབ་ཐང་གི་བརྗོད་གཞིའི་ཐོག་ནས་སྐུལ་འདེད་གནང་དགོས་པའི་འབོད་སྐུལ་གནང་ཡོད། ད་དུང་དམངས་གཙོའི་ལས་འགུལ་གྱི་ཚོགས་པ་ཁག་གིས་ཀྱང་འབོད་སྐུལ་ཞུས་འདུག་ལ། དཔེར་ན། ཨ་རིར་ཡོད་པའི་རྒྱ་ནག་དམངས་གཙོ་ཚོགས་པའི་རྒྱལ་ཡོངས་ཨུ་ཡོན་སོགས་ཀྱིས་ཀྱང་བོད་མིར་རྒྱབ་སྐྱོར་དང་། བོད་ནང་གི་ཛ་དྲག་གནས་སྟངས་ཐད་དོ་སྣང་གིས་རྒྱ་ནག་གཞུང་གིས་ད་ལྟ་གྲངས་ཉུང་མི་རིགས་ཐོག་སྤེལ་བཞིན་པའི་ས་ཁྲིམས་ཀྱི་སྲིད་བྱུས་ཀྱི་ཁ་ཕྱོགས་ལ་འགྱུར་བ་བཏང་ནས། བོད་ནང་གི་བོད་མིའི་འདོད་བློ་དང་འཚམས་པའི་སྤྱི་ཚོགས་དངོས་གནས་སྤྱི་དོན་ལ་བཀུར་ཐུབ་པའི་སྲིད་བྱུས་གསར་བ་ཞིག་གཏན་འབེབས་ཡོང་བར་འབོད་སྐུལ་བྱས་འདུག་རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་ཤོག་གྲངས་132ནས། བོད་མི་ཁྲག་གི་ལོ་རྒྱུས་ཁྲོད་ནས་དེང་སྐབས་ངོ་རྒོལ་བྱས་པ་ཡི་ཁྲོད་དེ་ནས་མུ་མཐུད་ནས་ཞུ་ཆོག་ཞུ། ཨ་རིའི་རྒྱལ་སྲིད་སྤྱི་ཁྱབ་ཁང་གི་མགྲིན་ཚབ་པ་ཁྲའོ་ཉི་མཱརཀ་ཊར་ནར་གྱིས་ཕྱི་ཟླ་10པའི་ཚེས་18ཉིན་གྱི་གསར་འགོད་པར་ལན་འདེབས་ཚོགས་ཐོག་ཏུ་བསྟན་དོན། ང་ཚོ་བོད་ཀྱི་དགེ་འདུན་པས་རང་ལུས་མེར་སྲེག་གཏོང་བཞིན་པར་དོ་སྣང་བྱེད་ཀྱི་ཡོད་ལ། ཀྲུང་གོའི་བོད་རིགས་རྣམས་ལ་ཁོང་ཁྲོ་བསྟུད་མར་ཡོང་བཞིན་པའི་གཏིང་རིམ་ལ་དཔག་ན། རྒྱ་ནག་རྒྱལ་ཁབ་དང་དབུ་ཁྲིད་པས་བོད་མིའི་ཁེ་དབང་ལ་བརྩི་བཀུར་གྱིས་བོད་ཁུལ་ཁག་ཅིག་ལ་སླེབས་བཞིན་པའི་སྲིད་བྱུས་ཀྱི་འགལ་ཆེར་བསྐྱར་བཅོས་དང་། བོད་མིའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་བཅས་ལ་སྲུང་སྐྱོབ་བྱེད་དགོས། གཞན། འཇར་མན་གྱི་ཕྱི་འབྲེལ་ལས་ཁུངས་ནས་ཕྱི་ཟླ་11པའི་ཚེས་4ཉིན་འབོད་སྐུལ་དྲག་པོ་གནང་དོན། རྒྱ་ནག་གིས་བོད་ཐོག་འཛིན་པའི་སྲིད་བྱུས་འགྱུར་བ་བཏང་ནས་ཛ་དྲག་གི་གནས་སྟངས་ཞི་འཇམ་དུ་གཏོང་འོས། ཕྱི་རྒྱལ་དུ་བོད་ཀྱི་གནད་དོན་ལ་དོ་སྣང་བྱེད་མཁན་གྱི་རྒྱ་ནག་གི་ཤེས་ཡོན་པ་དང་། འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་200ལྷག་གིས་མིང་རྟགས་བཀོད་པའི་ང་ཚོ་བོད་ཀྱི་གནས་སྟངས་ལ་གསལ་བསྒྲགས་དང་འབོད་སྐུལ་ཨ་རིའི་སྲིད་འཛིན་ཨོ་བྷ་མའི་མཚན་ཐོག་ལ་ཕུལ་ནས། མའོ་དབྱི་ནས་སྐོང་བཞིན་པའི་འཛམ་གླིང་མཐོ་རིམ་དཔོན་རིགས་ཀྱི་ཚོགས་འདུའི་སྟེང་ནས་རྒྱ་ནག་གི་གཙོ་འཛིན་ཧུའུ་ཅིན་ཐའོ་ལ་བོད་ཀྱི་དགེ་འདུན་པ་དང་བཙུན་མ་མེ་སྲེག་ལས་འཕྲོས་པའི་འགྲོ་བ་མིའི་ཐོབ་ཐང་གི་བརྗོད་གཞིའི་ཐོག་ནས་སྐུལ་འདེབས་གནང་དགོས་པའི་འབོད་སྐུལ་གནང་ཡོད། ད་དུང་དམངས་གཙོའི་ལས་འགུལ་གྱི་ཚོགས་པ་ཁག་གིས་ཀྱང་འབོད་སྐུལ་ཞུས་འདུག་ལ། དཔེར་ན། ཨ་རིར་ཡོད་པའི་རྒྱ་ནག་དམངས་གཙོ་ཚོགས་པའི་རྒྱལ་ཡོངས་རྒྱུན་ཨུ་སོགས་ཀྱིས་ཀྱང་བོད་མིར་རྒྱབ་སྐྱོར་དང་བོད་ནང་གི་ཛ་དྲག་གནས་སྟངས་ཐད་དོ་སྣང་གིས་རྒྱ་ནག་གཞུང་གིས་ད་ལྟ་གྲངས་ཉུང་མི་རིགས་ཐོག་སྤེལ་བཞིན་པའི་སྲ་བརྟན་གྱི་སྲིད་བྱུས་ཀྱི་ཁ་ཕྱོགས་ལ་འགྱུར་བ་བཏང་ནས་བོད་ནང་གི་བོད་མིའི་འདོད་བློ་དང་འཚམ་ཞིང་། སྤྱི་ཚོགས་དངོས་གནས་ཞི་མཐུན་ལ་བཀོད་ཐུབ་པའི་སྲིད་བྱུས་གསར་བ་ཞིག་གཏན་འབེབས་ཡོང་བར་འབོད་སྐུལ་བྱས་འདུག། ནུབ་ཕྱོགས་རྒྱལ་ཁབ་ཀྱི་སྲིད་གཞུང་ཁག་དང་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་ཀྱང་རྒྱ་ནག་གཞུང་ལ་ཛ་དྲག་གི་སྐྱོན་བརྗོད་དང་འབོད་སྐུལ་གནང་ཡོད་པས། རྒྱ་ནག་ཕྱི་འབྲེལ་ལས་ཁུངས་ཀྱིས་ཐེངས་དུ་མར་དགེ་འདུན་པས་རང་ཉིད་མེ་སྲེག་གཏོང་བ་ནི་ལྐོག་ལ་སྦས་པའི་དྲག་སྤྱོད་རིང་ལུགས་པ་ཡིན་ཞེས་བརྗོད་ཡོད་པར་མ་ཟད། ཏཱ་ལའི་བླ་མའི་ཡར་རྒྱུག་གི་སྐུལ་མ་བྱས་པ་ཞིག་དང་། བོད་རང་བཙན་དྲིལ་བསྒྲགས་བྱས་པའི་མཇུག་འབྲས་ཡིན་པས། རང་ཉིད་མེ་སྲེག་དོན་རྐྱེན་གྱིས་རྒྱ་དམར་སྲིད་དབང་བཙོག་བསྒྱུར་བྱེད་ཀྱི་ཡོད་ཚུལ་ལབ་བཞིན་ཡོད། གནས་ཚུལ་ཡོང་ཁུངས་ལྟར་ན། རྒྱ་ནག་གཞུང་གིས་བྱ་བའི་བཙན་བྱོལ་གྱི་མིང་ཐོག་ནས་ལས་བྱེད་མི་སྣས་དགོན་པར་དོ་དམ་བྱེད་ཀྱིན་པར་མ་ཟད། རྔ་བར་བདེ་འཇགས་དམག་མི་མངགས་གཏོང་གིས་ཀིརྟི་དགོན་པ་དང་། ཀིརྟི་དགོན་དང་དགེ་འདུན་པ་དང་བཙུན་མ་མེ་སྲེག་བྱུང་བའི་དགོན་པ་དང་རུ་སྡེ་ཁག་ལ་དམ་དྲག་ནན་མོ་བྱེད་ཀྱིན་པས། དགེ་འདུན་པ་དང་བཙུན་མ་མང་ཆེ་ཤོས་དགོན་པར་ཁ་བྲལ་དུ་བཅུག་ཡོད་ཅིང་། དྲ་རྒྱ་མཚམས་འཇོག་དང་རྒྱ་ལམ་བཀག་འགོག་གིས་ས་གནས་རང་གི་མི་མ་གཏོགས་ཡུལ་དེར་གཏོང་གི་མེད་པས། གསར་འགོད་པའི་བཅར་འདྲི་རྩ་བ་ནས་བཀག་འདུག། ཡི་གེ་ཁྲོད་ཀྱི་དེ་ནི། མི་མང་པོ་ཞིག་གིས་ད་དུང་བརྗེད་མེད་སྲིད་པ་ཞིག་ནི། ཟླ་ངོ་བཞི་ཡི་ཡར་སྔོན་ཏེ། ད་ལོ་ཕྱི་ཟླ་7པའི་ཚེས་19ཉིན། ལྷ་སའི་པོ་ཏཱ་ལའི་མདུན་ཐང་དུ་གླུ་གར་གྱི་མཚོ་མོ་གཡོ་ཞིང་། ཚོན་ལྡན་ཤོག་སྦག་དང་ལྒང་བུ་བར་སྣང་བཀང་ཡོད་ལ། སྐབས་དེར་རྒྱ་ནག་གི་གཙོ་འཛིན་གཞོན་པ་ཞི་ཅིན་ཕིང་གིས་བོད་དང་རྒྱ། རྒྱལ་ཕྱི་ནང་གི་མི་རིགས་རྣམས་ལ་སྤྲོ་སེམས་འཁོལ་བའི་ལམ་ནས་བརྗོད་དོན། བོད་བཅིངས་འགྲོལ་བྱས་ནས་ལོ་ངོ་60་འཁོར་བའི་རིང་དུ། མང་ཚོགས་ཀྱིས་ཆོས་དད་རང་དབང་ལ་བརྩི་བཀུར་དང་སྲུང་སྐྱོབ་བྱས་ཡོད་པའི་ཁར། བོད་མི་རྣམས་ཀྲུང་གོའི་གསར་པའི་བདག་པོར་གྱུར་ཡོད། དེ་མ་ཐག་ཏུ། རྒྱ་ནག་རྒྱལ་ཡོངས་ཀྱི་ཚགས་ཤོག་ཆེ་ཆུང་དང་བརྙན་འཕྲིན། རླུང་འཕྲིན་དང་དྲ་རྒྱ་སོགས་ཀྱི་བརྒྱུད་ལམ་བཀོལ་ཏེ། ཁ་དོག་སྣ་ལྔའི་བརྡ་ཆད་ཀྱི་ལམ་ནས་བོད་ཀྱི་འཚོ་བའི་གནས་སྟངས་སམ། རྒྱལ་ཁབ་ཀྱི་བདག་པོ་བདེ་སྐྱིད་ཀྱི་དེ་རིང་ལ་བསྟོད་བསྔགས་གནམ་ས་གཡོ་བ་ཞིག་བྱས་ཡོད། ད་ལོ་ལོ་འགོ་ནས་བཟུང་གཅིག་རྗེས་གཉིས་མཐུད་ཀྱིས་རྩོམ་ཡིག་དང་བརྙན་འཕྲིན། གློག་བརྙན་བཅས་བཀོད་ནས། ལོ་ངོ་60འི་རིང་དུ་དབུས་སྲིད་གཞུང་གིས་བོད་མིར་སྐད་ཅིག་མའི་ནང་དུ་ལོ་ངོ་སྟོང་ཕྲག་གི་ལོ་རྒྱུས་ཐོག་འགེལ་ཇི་ལྟར་བྱེད་དུ་བཅུག་ཚུལ་དང་། ཞིང་བྲན་ནས་བདག་པོ་ཇི་ལྟར་གྱུར་ཚུལ། ད་དུང་རླབས་ཆེན་གཙོ་འཛིན་གྱིས་བླ་མའི་ཐུགས་ཁུར་ཇི་ལྟར་གངས་ལྗོངས་སུ་འཕྲོ་ཚུལ་སོགས་བསྒྲགས་ཡོད། ཡིན་ན་ཡང་མི་མང་པོ་ཞིག་གིས་འདི་ལྟར་འདྲི་སྲིད་དེ། ཅིའི་ཕྱིར་བདེ་སྐྱིད་ལྡན་པའི་བོད་མི་རང་ཉིད་ཀྱི་གཅེས་སྲོག་མཇུག་བསྡུ་བའི་ལམ་ནས་བདེ་སྐྱིད་ཀྱི་འཚོ་བ་རྒྱབ་ཏུ་དོར་བཞིན་ཡོད་དམ། ཅིའི་ཕྱིར་ནང་ཆོས་ལ་དད་ཅིང་ཚེ་སྲོག་ལ་བརྩི་བཀུར་བྱེད་པ་དང་། ཚེ་སྲོག་ལ་བརྩི་བཀུར་ཡོད་པ་དང་། ལོ་ངོ་བརྒྱ་ཕྲག་མང་པོས་འགྲན་སེམས་དོར་ནས་དགོན་པའི་ནང་ཆོས་ལ་ཉམས་ལེན་གནང་བཞིན་པའི་དགེ་འདུན་པ་དག་གིས་གཅིག་རྗེས་གཉིས་མཐུད་ཀྱིས་རང་ཉིད་མེར་བསྲེགས་ནས་ཚེ་སྲོག་མཇུག་བསྡུ་དགོས་ཐུག་པ་རེད་དམ། ཅིའི་ཕྱིར་བརྩི་བཀུར་ཐོབ་པའི་རྒྱལ་ཁབ་ཀྱི་བདག་པོ་ཚོས་རང་ཉིད་བདག་པོ་ཡིན་པའི་ཐོབ་ཐང་མི་དགོས་པར་རང་ཉིད་མེར་བསྲེགས་ཀྱི་དགོས་འདུན་འདོན་བཞིན་ཡོད་དམ། ཅིའི་ཕྱིར་བདེ་སྐྱིད་ཀྱི་འཚོ་བར་ལོངས་སུ་སྤྱོད་ཀྱིན་པར་བསྒྲགས་པའི་བོད་མིར་ད་དུང་དྭངས་སེམས་མེད་པའི་ལས་འདིས་ཁེངས་ཡོད་དམ། དགེ་འདུན་པ་དང་བཙུན་མས་རང་སྲོག་ཕུལ་དོན་ཅི། གསུང་སྒྲ་འདོད་དོན་གང་ཡིན་ནམ། དྲི་བ་འདི་དག་གི་རྒྱབ་ལོགས་སུ་འཛམ་གླིང་མི་མང་གིས་མིག་མཐར་མཆི་མ་འཁོར་བའི་ལོ་ངོ་60འི་རིང་མཐོང་བའི་དོན་དངོས་ནི། བོད་ཀྱི་མི་རབས་ལ་མི་རབས་བརྒྱུད་དེ་གཅིག་རྗེས་གཉིས་མཐུད་ཀྱི་ལམ་ནས་རང་ཉིད་ཀྱི་ཚེ་སྲོག་ཟུངས་ཁྲག་གི་སྡུག་བསྔལ་དང་། མགོ་མི་འདོགས་པའི་བོད་མིའི་ལོ་རྒྱུས་སེམས་འགུལ་བྱེད་ཀྱིན་པར་མ་ཟད། དེ་མཚུངས་སུ་རྒྱ་དམར་གཞུང་གིས་ཡི་གེར་ཕབ་པའི་དེང་སྐབས་ཕྱི་བསྒྲགས་ཀྱི་རྫུན་གཏམ་ལ་ངོ་རྒོལ་བྱེད་ཀྱིན་པ་ཞིག་རེད། དབང་ཡོད་དང་རྩུབ་སྤྱོད་ཀྱི་ངུར་སྨྲིག་གི་བླ་གོས་མེ་རུ་སྒྲོན་པ། ལོ་ངོ་སྟོང་ཕྲག་གི་རིང་ལ་ནང་ཆོས་ཀྱིས་བོད་མིའི་རིན་ཐང་ལེན་ཕྱོགས་ཀྱི་ལྟེ་བ་བསྐྲུན་ཡོད་པ་དང་། ཤེས་རིག་གི་དོན་སྙིང་བསྒྲུབས་ཡོད། ཆོས་དད་ནི་གངས་ལྗོངས་བོད་མིའི་འཚོ་བའི་གྲུབ་ཆ་གལ་ཆེན་ཞིག་རེད་ལ། ནང་ཆོས་ཀྱི་དགོངས་པས་གངས་ཅན་མཐོ་སྒང་གཡོགས་ཤིང་། མི་རྣམས་ཀྱི་སེམས་ཁམས་སུ་ཐིམ་ཡོད།